Hello, hello, བཀྲ་ཤིས་བདེ་ལེགས། Welcome back to my channel, Sonam Toronto. རྣམ་པ་ཚོ་ཚང་མ་ལ་ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་བརྙན་ཐུང་འདི་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ཟེར་ལབ་པ་ཡིན་ན། ད་དེང་དུས་ཀྱི་འཛམ་བུ་གླིང་གི་ནང་ལ་ང་ཚོ་གི་ད་human mental crisis ལབ་ར། ད་སེམས་ཁམས་ཀྱི་ནང་ལོགས་ལ་དཀའ་ངལ་མང་པོ་ཅིག་causes དེ་རྒྱུ་མཚན་དེ་ཨ་ནི་ད་ལྟ་ལྟེ་བ་གཅིག་དེ་ཁ་ས་གཉིད་འདི་ལབ་ཀྱི་འདུག་ཁོང་ཚོ་གི་sleep deprivation ར། Lack of sleep ར། གཉིད་མ་འདང་ནས་ཨ་ནི་དཀའ་ངལ་འདི་ག་རེ་ག་རེ་ལ་འགྱུར་གྱི་ཡོད་མེད། ང་ཚོ་གི་གཟུགས་པོའི་གི་ཁམས་ཀྱི་ནང་ལ་ར། གཟུགས་པོའི་གི་ད་mentally, physically ད་emotionally ཚང་མ་སྒང་ལ་ག་འདྲས་effect འགྲོ་གི་ཡོད་མེད། འདི་ངེད་ཀྱི་ད་རེས་ངས་ཁྱེད་རང་ཚོ་ལ་པུ་ར་ག་ལ་ད་ཆ་ཚང་ཅིག་ངེད་ཀྱི་ཡ་དེབ་ཁ་ཤས་ཅིག་བལྟས་ཡིན། འདི་ནས་ཡར་སྒྲུག་བྱས་ཨ་ནི་གལ་ཆེ་ཚང་མ་ངས་ད་རིང་མ་བཅུས་ད་མ་སོང་ན་འདི་བཏོན་བྱས་ཨ་ནི་ངས་རྣམ་པ་ཚོ་ལ་ཞུས་ན་ཅིག་ཕན་ཆེན་པོ་ཞིག་ཐོགས་ཡོང་བསམ་བྱས་ངས་ཞུ་གི་ཡོད། ཨ་ནི་ད་ལྟ་དཔེར་ན་brain གི་scientist, neuroscience scientist ད་ལྟ་ག་ས་ཁོའི་མིང་ལ་Matthew Walker PhD ར། neuroscience གི་སྐད་གྲགས་ཆེན་པོ་འདི་ཁོ་རང་གི་དེབ་ད་ལྟ་དེབ་ཡོད་རེད། དེབ་འདི་Why We Sleep ལབ་ཡ་དང་། ཨ་ནི་དེབ་ད་ལྟ་The Sleep Solution ར། འདི་ཚོ་དེབ་ངེད་ཀྱི་ཀློག་ཡིན། ཨ་ནི་ད་ལྟ་ཡང་བསྐྱར་ད་ལྟ་neuroscience སྐད་གྲགས་ཆེན་པོ་སྐྱེ་དམན་ཅིག་ཡོད་རེད། ད་འདི་མིང་ད་གདོང་པ་མཐོང་མིང་འདི་ཡང་དྲན་གྱི་མི་འདུག Anyway ཨ་ནི་ཁོང་ཚོ་གི་དེབ་ཁ་ཤས་ཅིག་ཀློག་ཡིན། ངས་ད་ལྟ་བདུན་ཕྲག་གཉིས་གསུམ་གྱི་ནང་ལོགས་ཀློག་བྱས། ཨ་ནི་ད་འདི་གི་ནང་ལོགས་ཀྱི་གལ་ཆེ་ཡ་ཚང་མ་ངས་བཏོན་བྱས་ད་རིང་རྣམ་པ་ཚོ་ལ་ཡ་ཅིག་ལབ་པ་ཡིན་ན་འདི་ཕན་ཐོགས་ཆེན་པོ་ཅིག་ཆགས་ཀྱི་འདུག་ད་ང་ཚོའི་གི་འཛམ་བུ་གླིང་གི་ནང་ལོགས་ལ་མི་མང་པོ་ཅིག་གིས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལབ་ན་དབྱེ་བ་དཔྱད་ཐུབ་ཀྱི་མི་འདུག་ད་ལྟ་གཉིས་འདུག་དཀའ་ངལ། ག་ལབ་ར་ད། ང་ཚོའི་གི་sleep and rest རོ། Sleep and rest are not the same thing. ང་ཚོའི་གི་ངལ་གསོ་རྒྱབ་པའི་འདི་དང་ཨ་ནི་གཉིད་ཁུག་ཡ་ཞིག་འདུག་འདི་གཉིས་དབྱེ་བ་དཔྱད་ཐུབ་ཀྱི་མི་འདུག་ང་ཚོ་མི་མང་པོ་ཅིག་གི་ནོར་ནི་འདི་ང་ཚོའི་གི་ཁམས་ག་བ་ལ་འགྲོ་གི་ཡོད་མེད་འདི་ཧ་མ་གོ་བ་བྱས། ད་དེ་རིང་ངས་འདི་གི་དབྱེ་བ་དཔྱད་བྱས་ངས་ཁྱེད་རང་ཚོ་ལ་ད་གལ་ཆེན་པོ་ག་ཚད་ཡིན་མེད། ཨ་ནི་འདི་གི་གཉིད་མ་འདང་ནས་དཀའ་ངལ་ག་རེ་ག་རེ་ཆགས་ཀྱི་ཡོད་མེད་འདི་ཚོ་ངས་རོབ་རོབ་རོབ་འགྲེལ་བཤད་རྒྱག་གོ། རྣམ་པ་ཚོ་ཨ་ནི་གལ་ཆེ་ཤོས་འདི་ད་ག་འདྲ་འདི་རེད་ཤག Early bed, early rise. ཞོགས་སྔ་པོ་ཉལ་སྔ་པོ་ལངས། ལ་འདི་དུས་ཚོད་འདི་དཔེ་གལ་ཆེན་པོ་ཅིག་རེད་ཤག་གནད་འགག་ཅིག་གཅིག་བྱས། གཉིས་པ་འདི་དུས་ཚོད་ཉི་མ་རྟག་པར་ཞིག་དུས་རྒྱུན་དུ་ང་ཚོ་གི་དུས་ཚོད་འདི་schedule བྱོས་རོགས། གཉིད་ཀྱི་དུས་ཚོད་བྱོས་རོགས། ཏག་ཏག་ཅིག་སྒྲིག་གཞི་སྒང་ལ་བཟོས་ནས་འགྲོ་ཐུབ་པ་ཡིན་ན། ད་འདི་ཁེ་ཕན་དཔེ་མ་སྲིད་ཀྱི་འདི་རེད་ཤག་གལ་ཆེན་པོ་ཅིག་རེད་ཤག་གཟུགས་པོ་ལ་རོ། གཟུགས་པོ་ད་སེམས་ཁམས་ཚང་མ། གང་ལྟར་གཉིད་ལབ་ཡ་འདི་ང་ཚོ་ལ་ག་རེ་བྱས་ནས་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། གཉིད་འདི་གིས་གཟུགས་པོའི་ཆ་ཤས་ནང་ལ་ང་ཚོ་wears and tears ལབ་ཀྱི་འདུག་གཟུགས་པོ་ནང་ལ་མང་པོ་ཅིག་འཕྲོ་བརླག་བཏང་གི་འདུག་ཁོས་གི་རོ། ཨ་ནི་དཔེར་ན་སེམས་ཀྱི་ནང་ལོགས་ང་ཚོ་brain ནང་ལོགས་ལ་mind སེམས་ཁམས་ཀྱི་ནང་ལ་ཡིན་ན་རེད། གཟུགས་པོའི་ཆ་ཤས་ནང་ལ་ཡིན་ན་རེད། ང་ཚོ་གི་མང་པོ་ཅིག་ཁོས་གི་འཕྲོ་བརླག་བཏང་གི་འདུག་གཉིད་དེ་མེད་པ་ཡིན་ན། གཉིད་དེ་གི་ཁོ་ནང་ལོགས་ལ་བཟོ་བཅོས་རྒྱག་གི་འདུག་ཁོ་གི་ནང་ལོགས་ལ། ད་ད་ལྟ་ཨ་རི་ལ་ཁོ་རང་གི་སྔོན་མ་ཉམས་ཞིབ་ཅིག་བྱས་ཤག་སར་ཝེ་དེ་འདྲ་རོ། སར་ཝེ་དེ་ཚོ་དཔེ་མ་སྲིད་ཀྱི་ཡག་པོ་ཅིག་བྱས་ཤག་ཨ་ནི་བརྒྱ་ཆ་35། ཨ་ནི་ང་ཚོ་མི་རྒན་པ་adult ལབ་རོ། adult བརྒྱ་ཆ་35་sleep deprivation འདུག་ཨ་ནི་གཉིད་མ་འདང་ངེས་ལབ་རོ། ད་བརྒྱ་ཆ་35ལབ་ན་ད་ལུང་པ་གཅིག་གི་རྒྱལ་ཁབ་གཅིག་གི་ནང་ལོགས་བརྒྱ་ཆ་35ལབ་ན་ད་མི་ལི་ཡན་ག་ཚད་ཡོད་རེད། ད་མི་དེ་གིས་ཀྱི་གཉིད་མ་འདང་མི་དེ་འདྲ་ཤུགས་ཆེན་པོ་ཅིག་དམིགས་བསལ་གྱི་སྤུ་གུ་དེ་ཚོ་ལ་བརྒྱ་ཆ་87རེད་ཤག་ད་ཡིད་ཆེས་རེད་དེ། དུས་ཚོད་ཀྱི་འགྱུར་བ་རེད་བ་ད་དེ་ཚོ། ཨ་ནི་ དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཆགས་བསྡད་ཤག་ཨ་ནི་དམིགས་བསལ་གྱི་ད་ལྟ་སྤུ་གུ་དེ་ཚོ་ལ་དཔེ་མ་སྲིད་ཀྱི་ཉེན་ཁ་ལྗིད་པོ་ཆགས་བསྡད་ཤག་ག་བྱས་ནས་རེད། ད་ལྟ་དེང་སང་ད་གེ་ཇེཊ་དེ་རེད། ཕོན་དང་འདྲ་མི་འདྲ་ཨར་ཊི་ཕི་ཤལ་ད་ཅིག་དེང་སང་ད་འཛམ་བུ་གླིང་ནང་ལ་ཅིག་ག་ལོར་ད་འཕྲུལ་ཆས་དེ་དོད་མང་དྲགས། ཨ་ནི་ད་འདི་ཚོ་གི་རེད་བ། ད་དེ་འདྲའི་འདྲ་བོ་ཆགས་བསྡད་འདུག་ད་གཉིད་ད་ཡང་སེ་ཡང་སེ་ཡང་སེ་དེ་འདྲ་གཉིད་མ་འདང་རྒྱུ་རྐྱང་རྐྱང་བྱས་བསྡད་པ་ཡིན་ན་མི་གཅིག་ལ་ལུས་ཁམས་འདི་ནང་ལ་རེད་བ་དཔེ་མ་སྲིད་ཀྱི་དཀའ་ངལ་ཆེན་པོ་ཞིག་ཆགས་ཀྱི་འདུག་ཨ་ནི་འདི་གི་གཉིད་ཁུག་བསྡད་རྒྱུ་དེ་quality of sleep ཡོད་རེད་བ། ད་ང་རང་ཚོ་གཉིད་དངོས་གནས་གདིང་མ་ཡག་པོ་ཁུག་ཡས་ཀྱི་རེ་སི་ཊི་ཡོད་རེད་བ། འདི་ཏག་ཏག་ཅིག་རག་གི་ཡོད་ས་མ་རེད། གཉིད་ཐུང་ཐུང་ཁུག་མཁན་དེ་ཚོ་ལ་རེད་བ། ད་འདི་གཉིད་ཉུང་དྲགས་ན་ཨ་ནི་དཀའ་ངལ་ག་རེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན་ད། Chronic sleep deprivation གཉིད་ཉུང་རུ་ཉུང་རུ་ཆགས། གཉིད་ཁུག་ཡས་མེད་རྒྱུ་དེ་ཆགས་ཡས་གཅིག་བྱས་རེད་བ། ཨ་ནི་blood pressure high ཆགས་ཡས་ཟེར་རེད་བ། Diabetic རེད་བ། Diabetes ཨ་ནི་ག་ལབ་རེད་ད། Heart failure, heart disease རེད་བ། ཨ་ནི་ག་ལབ་རེད་ད། Obesities རེད་བ། གཟུགས་པོ་རྒྱགས་པ་རྒྱགས་པ་ཆགས་ཡས་དེ་ཚོ་གཅིག་བྱས། ད་གང་ལྟར་འདི་ཚོ་གི་དཀའ་ངལ་མང་པོ་ཅིག་ཆགས་ཡོང་གི་འདུག་འདི་སྒང་ལ། ཨ་ནི་dementia ལབ་ཡས་དང་insomnia ལབ་ཡས་དང་ད་ལྟ་དྲན་པ་བརླག་ཡས་དེ་འདྲས་དང་འདི་ཚོ་མང་པོ་ཅིག་རིགས་ད་འདི་ཚོ་བརྒྱུད་ནས་ཆགས་ཡོང་གི་འདུག་ན་ཚ་འདི་ཚོ་ད་ལྟ་heart གི་problem འདི་ཚོ་ཚང་མ་གཉིད་ཀྱི་འདི་ཆགས་ཀྱི་འདུག་རེད་བ། གལ་ཆེ་ཤོས་དེ། ད་ང་ཚོས་ཀྱི་གལ་ཆེ་ཤོས་དེ་གཉིད་དང་ཨ་ནི་ཁ་ས་ངལ་གསོ་རྒྱག་ཡ་དེ་གཉིས་ཁྱད་པར་ཧ་གོ་དགོས་འདུག་དེ་གཅིག་ཆགས་ཀྱི་འདུག་ད་lack of sleep གཉིད་མ་འདང་མཁན་གྱི་མི་དེ་གཞུག་མ་chronic ཆགས་སོང་ན་ཨ་ནི་ག་རེ་ཆགས་ཀྱི་འདུག་ལབ་ན། མི་དེ་གི་ཨ་ནི་གཟུགས་པོ་དང་གདོང་གཤིས་དེ་ཚང་མ་འགྱུར་བ་ཐེབས་ནས་ཨ་ནི་ག་ལ་རྒས་ཡ་དེ་མགྱོགས་པ་རྒས་རེད་བ། ཨ་ནི་ཚེ་ཐུང་བ་བསྡད་ཀྱི་འདུག་རྒས་ཡ་དེ་མགྱོགས་པ་རྒས་ཀྱི་འདུག་རྒས་ཡ་དེ་མགྱོགས་པ་དེ་གི་10%གི་མགྱོགས་པ་རྒས་ཀྱི་འདུག་རེད་བ། དེ་གཅིག་བྱས། ཨ་ནི་ཡི་གེ་སྦྱང་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ནང་ལོགས་ཀྱི་ང་ཚོ་ཀླད་པའི་ནང་ལོགས་ཀྱི་སྦྱང་ཡག་གི་ཁོག་པ་ཅིག་ཡོད་རེད། ད་ཁོ་ལ་མེ་མོ་རི་ཅིག་ཡོད་རེད། འདི་ཁོ་རྙིང་པ་འདི་ཕར་འདི་བྱེད་མ་ཐུབ། ཨ་ནི་འདི་སྒང་ལ་གསར་པ་འཛུལ་མ་ཐུབ། འདི་འདྲས་བྱས་བྱས་ཨ་ནི་ཁ་ས་དཔེ་མ་སྲིད་སྦྱང་ཡ་ཤེས་ཡ་འདི་ཁག་པོ་བྱས། ཡི་གེ་སྦྱང་མ་ཐུབ་ཡ་འདི་རེད། ཤེས་ཡོན་སྒང་ལ་དཀའ་ངལ་འཕྲད་མཁན་གཅིག་ཆགས་ཀྱི་འདུག་རེད། ཨ་ནི་ང་ཚོའི་གི་འདི་མེ་མོ་རི་ཅིག་ཡོད་རེད། འདི་ཟད་ཀྱི་འདུག་དཔེ་མང་པོ་འདི་རེད། ཁོ་ཚོར་ཡ་མེད་པ་མང་པོ་ཆགས་ཀྱི་ཡོད་ས་རེད། འདི་དྲན་གསོ་དང་འདི་སྒང་ལ་ཨ་ནི་emotional stability ཨ་ནི་ཁ་ལོ་ཁ་ཤས་རླུང་ལངས་ཆོག་ཆོག་ཅིག་grumpy ཆགས་མཁན་དེ་འདྲ་འདུག་མཚམས་མཚམས་མི་ད་དོན་དག་མེད་པ་ཡིན་ན་ཅིག་རླུང་ཟ་བསྡད་རྒྱུ་འདྲ་བོ་དང་ཅིག་མ་འགྲིག་པ་བསྡད་རྒྱུ་འདྲ་བོ་དང་ཅིག་ད་དཀའ་ངལ་མང་པོ་ཅིག་ཡོད་བསྡད་རྒྱུ་འདྲ་བོ་ཅིག་རེད། སེམས་ཀྱི་ནང་ལ་དེ་ཚོ་དེ་འདྲ་ཆགས་ཡས་ཏོ། Emotional stability དེ་མེད་རྒྱུ་ཆགས་ཅིག་འོ་ད་དེ་ཚོ་གཉིད་མ་འདང་ན་དཀའ་ངལ་དེ་ཚོ་མང་པོ་ཞིག་འདུག་རོ། གཟུགས་པོ་གི་མི་ཚེ་ཐུང་རུ་འགྲོ་ཡ་ཚེ་ཐུང་རུ་འགྲོ་གི་འདུག་ཨ་ནི་ལུས་སེམས་བདེ་བོ་མེད་པ་བྱས། ཨ་ནི་ན་ཚ་མང་ང་ཡོང་བ་བྱས། ཨ་ནི་སེམས་ཀྱི་ནང་ལོགས་ལ་འདི་མེད་སྐྱོ། ཚོར་ཡ་ཞེ་དྲག་མེད་སྐྱོ། ག་རེ་ལབ་ན་ཤེས་ཡ་མེད་སྐྱོ། ག་རེ་ཨ་ནི་དྲན་པ་བརྗེད་འགྲོ་ཡ་དང་ད་དེ་ཅིག་མང་པོ་ཅིག་སླེབས་ཀྱི་འདུག་ད་ང་ཚོ་སེམས་ཁམས་ནང་ནས་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་གཅིག་རེད། ད་འདི་ལ་བཅོས་ཐབས་ག་རེ་འདུག་ལབ་པ་ཡིན་ན། ཨ་ནི་ངས་ད་ལྟ་སྔོན་ལ་ངེད་ཀྱི་ཚིག་འདི་ལབ་ཡིན། ག་ས། ཉི་མ་རྟག་པར་ཞིག་དུས་ཚོད་ད་ག་རང་དུས་ཚོད་སི་ཀེ་ཇུལ་གཅིག་ཁོ་རང་ལ་ཉལ། ཨ་ནི་ཨ་ལམ་འདི་ཚོ། ང་ཚོ་ཨ་ལམ་གྱིས་གནོད་ག་རེ་སྐྱེལ་གྱི་འདུག་ལབ་པ་ཡིན་ན། ཨ་ལམ་འདི་གིས་ང་ཚོ་མི་ཚང་མ་ཨ་ལམ་བསྒྲིགས་ནས་བྱེད་ཡས་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ལམ་འདི་གིས་ཡར་བསླང་གི་ཡོད་རེད་བ། ད་སྐད་རྒྱབ་བྱས་ཡར་བསླང་དུས་སྒང་ལ་ང་ཚོ་གཉིད་འདང་གི་མེད་པའི་གི་ཆགས་ཀྱི་ཡོད་རེད་ད། རེད་བ། གཉིད་ལབ་ཡས་འདི་ག་འདྲས་འདང་དགོས་ཀྱི་ཡོད་རེད་ལབ་ན། ཨེ་ཝ་རེཇ་དེ་ཆུ་ཚོད་ ད་7་ནས་9་བར་དུ་ལ་གཉིད་དགོས་འདུག་སྤྱིར་བཏང་གི་རེད་བ། ད་འདི་ཌི་པེན་ཌི་རེད་འདུག་ད་གཉིད་7་དང་9་ནང་ལོགས་འདི་ལ་ཡང་གཉིད་ཡག་ལོས་ཁུག་མ་ཁུག་རེད་མ་གཏོགས་ཅིག་ཡང་ཡག་པོ་མ་ཁུག་ནས་ཚད་བྱས་གཉིད་ཚད་བྱས་གཉིད་ཡག་པོ་མ་ཁུག་དཀའ་ལས་ཁག་འདྲ་ཡིན་འགྲོ་དེ་འདྲ་བྱས་ནས་ལོ་ཆུ་ཚོད་7་9་བྱས་ན་ཡང་ཁྱོད་རང་གི་རེ་སི་ཊི་དེ་ཏག་ཏག་རག་གོ་མ་རེད། རེ་སི་ཊི་གཉིད་ཀྱི་ཚད་དེ་ཏག་ཏག་མ་རག་དུས་གཟུགས་པོའི་ནང་ལ་དཀའ་ངལ་ག་རེ་ཡོད་ལབ་ན། Mental wear and tears, memory འདི་བྱས། སྦྱང་ཡ་དཀའ་ངལ་ཡོད་པ་བྱས། ཨ་ནི་ཚོར་བ་ཐང་ཆད་རྒྱུ་བྱས། གཟུགས་པོ་གི་གདོང་གཤིས་པུ་ར་འགྱུར་བསྡད་རྒྱུ་དང་དེ་ཚོ་ཚང་མ་ཐོན་ཡོང་གི་གཅིག་བྱེད་རོགས། གཉིད་དུས་ཚོད་དེ་དཔེ་གལ་ཆེན་པོ་བྱས། སི་ལིབ་སི་ཀེ་ཇུལ་དེ་རོགས། ཨ་ལམ་གི་བེ་སི་བྱེད་མ་དགོས་པ་ཐོག་ནས་རོགས། འདི་གཅིག་བྱས། ཨ་ནི་དགོང་དག་སོ་སོ་ཉལ་ག་ལ་ག་ལ་ཊེམ་པ་རེ་ཅར་དེ་ཏིས་གྲང་སི་སི་ཡོད་པ་ཡིན་ན། ཨ་ནི་གཉིད་ཆ་ཚང་ཁོ་རང་ཁྱེད་རང་ལ་གཉིད་ཁུག་ཡས་དེ་གི་ག་ལོར་ད་བཅུད་དེ་ཚང་མ་རག་གི་ཡོད་ལབ་དགོས་རེད་ད། རོ། དཔེར་ན་གནམ་གཤིས་ད་དཔེར་ན་དེ་འདྲ་འདྲ་བོ་ཅིག་བཟོས་པ་ཡིན་ན་བརྒྱ་ཆ་ང་ཚོ་22་Celsius དེ་འདྲ་འདྲ་བོ་ཅིག་བཞག་གི་ཡོད། 20 18 འདྲ་བོ་ཅིག་བཞག་ན་རོ། ཨ་ནི་དེ་གི་ཌིག་རི་འདྲ་བོ་བཞག་སོང་ན་རོ། ཁྱེད་རང་གི་ད་སོ་སོ་གི་ཊེམ་པ་རེ་ཅར་ཀོན་ཊོལ་བྱེད་ད་རོ། རུམ་གི་ཊེམ་པ་རེ་ཅར་ཀོན་ཊོལ་ལ་ཏིས་མར་ཉུང་བ་རོ། བཞག་ཐུབ་པ་ཡིན་ན་གྲང་སི་སི་སྒང་ལ་ཏིས་ཡོད་པ་ཡིན་ན་དེ་གཉིད་དེ་ཡག་ག་དང་གཟུགས་པོ་གི་རེ་སི་ཊི་ཆ་ཚང་རག་གི་ཡོད། འདི་གནད་འགག་གཅིག་རེད་ཤག་ཨ་ནི་རུམ་ཚང་མ་ནག་ཁུང་གང་མང་མང་ག་ཚད་མང་ང་ནག་ཁུང་བཟོས་ཐུབ་ན་དེ་གམ་གྱི་ཡག་འདུག་གཉིད་ལ་ཁྱད་པར་ཆེ་འདུག་འདི་ཁྱད་པར་འགྲོ་འདུག་ཨ་ནི་ཨལ་ཀོ་ཧོལ་ཨ་ནི་ཀེ་ཧྥེན། ཀེ་ཧྥེན་དང་ཨལ་ཀོ་ཧོལ་ཡུས་དེ་ཨ་ནི་གང་ཉུང་ཉུང་ཆུ་ཚོད་4་གི་སྔོན་ལ། མ་ཉལ་ཉལ་གྱི་ཆུ་ཚོད་4་སྔོན་ལ་ཡུས་མ་བྱས་ན་ཡག་ག་འདུག་ཨ་ནི་ཀེ་ཧྥེན་དེ་ཚོ་ད་འདི་རེད་བ། ང་ཚོ་ཀོ་ཧྥི་དང་ད་ལྟ་ཨེ་ནར་ཇི་ཌྲིང་སི་འདྲ་བོ་ད་འདི་འདྲ་ཡོད་འདྲ་མི་འདྲ་དེ་ཚོ་པུ་ར་ཀེ་ཧྥེན་ཡོད་རེད་བ། མང་པོ། དེ་ཚོ་རིགས་དེ་ཚོ་ཚིག་ཇ་ལབ་ཀྱི་རེད་བ། ཀོ་ཧྥི་ལ། འོ་དེ་ཚོ་རིགས་དེ་ཚོ་མ་བཏུང་བ་བྱས། སྤྱིར་བཏང་གི་ཀེ་ཧྥེན་དེ་ཚོ་རིགས་དེ་ག་ཚད་ཉུང་ཉུང་བཏང་ཐུབ་ན་གཟུགས་པོ་ལ་ཡག་ག་འདུག་ཨ་ནི་ཨལ་ཀོ་ཧོལ་འདི། ཨལ་ཀོ་ཧོལ་འདི་གི་མི་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད་ད། མིཐ་ག་རེ་འདུག་ལབ་ན་འདི་ལ་ཨལ་ཀོ་ཧོལ་ཨ་རག་ཆ་བེར་བཏུང་ད་ཨ་ནི་གཉིད་ཚ་བོ་ཞུ་འགྲོ་ལབ་ད་འདི་གཉིད་དངོས་གནས་འདི་རེད་མི་འདུག་ཡང་ཁོ་རང་ཁོ་རང་འགྲོ་སྟངས་ལོགས་ཀ་ཞིག་འདུག་བྱེད་དུས་སྒང་ལ་ཨལ་ཀོ་ཧོལ་འདི་ཨེ་ཝོ་ཌི་བྱེད་དགོས་འདུག་མ་འོངས་པ་ལ་ཨ་ནི་གཉིད་སྒང་ལ་དཀའ་ངལ་འཕྲད་ཡ་འདི་ཨ་ནི་འདི་ཨ་རག་འདི་ཚོ་གིས་དཀའ་ངལ་ཞིག་བཟོ་གི་ཡོད་ས་རེད་རོ། འདི་ཨེ་ཝོ་ཌི་བྱེད་ལབ་ཀྱི་འདུག་ཨ་ནི་མ་ཉལ་ཉལ་གྱི་ཆུ་ཚོད་ཕྱེད་ཀ་རིང་ལ། མ་ཉལ་ཉལ་གྱི་ད་ཆུ་ཚོད་ཕྱེད་ཀ་གི་དུས་ཚོད་ཅིག་རྗེས་ལ་ཉལ་གྱི་ཡོད་ན་ཆུ་ཚོད་ཕྱེད་ཀ་དེའི་ནང་ལོགས་ལ་ཊི་ཝི་བསད། ནིའུ་སི་བསད། སོ་ཤལ་མི་ཌི་ཡ་ཚང་མ་get out། ཨ་ནི་སོ་སོ་ལྷོད་ལྷོད་བྱས་ནས་བསྡད། ཨ་ནི་ཕར་ལྷོད་ལྷོད་བྱས་ནས་ཨ་ནི་ཅིག་ག་ལོར་ཨེག་ཊི་བི་ཊི་སི་དེ་ཚོ་ཚང་མ་བཞག་ཨ་ནི་ཉལ་ཡོང་འདུག་བ། གནད་འགག་འདི། ད་འདི་ཚོ་མེན་རེད་ཤག་ད་ངས་ཀྱི་སྟོན་མེན་མེན་སྟོན་རྒྱུ་འདི་ཚོ་གཅིག་འདི་རེད་ཤག་ཨ་ནི་ད་ལྟ་གཉིད་མ་འདང་མཁན་གྱི་མི་འདི་མ་འོངས་པ་ལ་ག་རེ་ཆགས་ཀྱི་འདུག་ལབ་ན། ད་འདི་མེན་ཊལ་ཨི་ཤུ་ཆགས་ཀྱི་འདུག་སེམས་ཁམས་ཀྱི་དཀའ་ངལ་མང་པོ་ཅིག་ཆགས་ཀྱི་འདུག་སེམས་མ་བདེ་བ་ཆགས་ཡ་དང་མང་པོ་ཅིག་ཆགས་ཡོང་གི་འདུག་ཨ་ནི་ཌི་པི་རེ་ཤན། ཌི་པི་རེ་ཤན་ཆགས་ཀྱི་འདུག་ད་འདི་ཚོ་འདི་གཉིས་ཆགས་སོང་ན་བྷི་རེན་དང་བོ་ཌི་ཚང་མ་ལ་ཆགས་ཀྱི་འདུག་འདི་གནོད་སྐྱེལ་གྱི་འདུག་འོ་དེ་འདྲས་ཅིག་རེད་ཤག་ད་རྣམ་པ་ཚོ་འདི་དབྱེ་བ་དཔྱད་ཐུབ་དགོས་འདུག་ཊ་ཡར་ཆགས་རྒྱུ་ཅིག་ཡོད་རེད་བ། འདི་ཨ་ནི་ཁ་ས་lack of energy། འདི་ཡང་དབྱེ་བ་དཔྱད་དགོས་འདུག་ད་ང་ཚོ་གཉིད་དང་ཨ་ནི་ཐང་ཆད་རྒྱུ་འདི་ལོགས་པ་རེད་རོ། འདི་ཅིག་ཆགས་ཀྱི་འདུག་ད་ང་ཚོ་ག་ལབ་ད་rest defective ལབ་ཀྱི་འདུག་ཁ་ས་ངལ་གསོ། ང་ཚོ་ངལ་གསོ་འདི་རྒྱབ་སྟངས་འདི་ཧ་མ་གོ་བ་ཡིན་ན། ག་རེ་གི་ཐོག་ལ་ངལ་གསོ་རྒྱག་དགོས་ཡོད་མེད་ཧ་མ་གོ་བ་ཡིན་ན། ཨ་ནི་དཀའ་ངལ་ཅིག་ཆགས་ཀྱི་འདུག rest defective ལབ་ཀྱི་འདུག་འདི་དཀའ་ངལ་ཅིག་ཆགས་ཀྱི་འདུག་ཨ་ནི་chronic exhaustion ཆགས་འགྲོ་གི་འདུག་འདི་ག་ལེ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 ། ད་དཔེར་ན་ཀོན་སི་ཊྲག་ཤན་ལས་ཀ་བྱེད་མཁན་ས་ལས་རྡོ་ལས་ཡིན་ན་རེད། ཡང་ཁ་ཤས་མའིན་ཌི་གི་དཀའ་ངལ་ CEO དེ་ཚོ་དཔེ་མ་སྲིད་འགན་ཆེན་པོ་ཡོད་དུས་དེ་ཚོ་གི་དཀའ་ངལ། ཁོང་ཚོ་ག་རེ་ཟེར་ན་CEO དེ་ཚོ་ཀླད་པའི་དཀའ་ངལ་ཤུགས་ཆེན་པོ་གང་ཨེག་ཛོ་སི་ཆགས་འགྲོ་ཐང་ཆད་པོ་ཤུགས་ཆེན་པོ། གཅིག་སབ་ལེ་རྡོབ་ལེ་བྱས་ནས་ཤེས་མ་ཤེས་བྱས་ནས་རེད་བ། ཡང་ཁོ་ཐང་ཆད་རྒྱུ་བྱོས་རེད་བ། ད་འདི་གཉིས་ཀྱི་རེད་བ། ཁོ་གཉིས་གཉིས་ཀྱི་CEO ཡི་དང་construction worker འདི་གཉིས་ཀྱི་ཐང་ཆད་སྟངས་ཀྱི་རེད་བ། ཁོ་གཉིས་ཀྱི་ཐང་ཆད་སྟངས་ཀྱི་ཤུགས་ཚད་དེ་གཅིག་པ་རེད། ད་གཅིག་mental ལ་རེད། གཅིག་physical ལ་རེད། རེད་བ། གཅིག་པ་ཡིན་འདུག་ག་ད་ཁོ་ཚོས་ཀྱི་ག་ལབ་པ་རེད། ད་ཁོའི་physical འདི་ག་ཅི་འདི་ཁོ་གཉིས་ག་ཅི་འདི་གཉིས་ནས་རེད་བ། ཤུགས་ཚད་གཅིག་པ་ཡིན་འདུག་ཡིན་ནའི་ཁོ་གཉིས་ཀྱི་འགྲོ་ས་དེ་ལོགས་ཀ་རེད་བ། གཅིག་སེམས་ཀྱི་ཐོག་ལ་དཀའ་ངལ་རེད་བ། གཅིག་physical གི་ཐོག་དཀའ་ངལ་རེད་བ། ད་སེམས་ཀྱི་དཀའ་ངལ་འདི་ལ་ག་རེ་དགོས་རེད། ཁོ་mind གི་ཐོག་ནས་བཅོས་བྱས་ཨ་ནི་sleep ད་ཡིན་རེད་བ། physical གི་དཀའ་ངལ་འདི་ལ་ད་ཁོ་གཟུགས་པོའི་དཀའ་ངལ་གཅིག་བྱས། ཁམས་འདི་ལོགས་ཀ་བྱས་ཡིན་ནའི་འགྲོ་ས་འདི་གཅིག་ཆགས་བསྡད་འདུག་བ། འདི་ཆགས་འདུག་གང་ལ། ཡིན་ཡང་གཅིག་པ་རེད་བ། ན་ཡ་ཁོ་གཉིས་ཀ་ལ་དཀའ་ལས་ཁག་གི་ཡོད་རེད་བ། དཀའ་ལས་འདི་གཅིག་པ་རེད། ད་འདི་ཚོ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། འོ་འདི་འདྲ་ཆགས་ཡིན་འདུག་གང་ལ་འདི་གཉིས་repair བྱེད་མ་ཤེས་ན་ཨ་ནི་chronic disorder ཆགས་འགྲོ་གི་ཡོད་རེད། exhaustion, chronic exhaustion ཆགས་འགྲོ་འདུག་འདི་exhaustion འདི་ཨ་ནི་གཞན་པ་ཅིག་ལ་འགྱུར། གཟུགས་པོ་ལ་ཨ་ནི་མང་པོ་ཅིག་damage ཆགས་ཡ་གི་ཆགས་ཀྱི་འདུག་བ། ད་level མང་པོ་ཞིག་འདུག་བ། འདི་སྒང་ལ་འོ་འདི་ཆགས་ཀྱི་འདུག་ཨ་ནི་ད་ལྟ་ང་ཚོ་གི་body rhythm, external དང་internal rhythm ཅིག་ཡོད་རེད་བ། ང་ཚོ་གཟུགས་པོ་གི་འདི་འཁྲུག་གི་ཡོད་ས་རེད་བ། འཁྲུག་ཡ་དེ། ད་དཔེར་ན་ང་ཚོ་འདི་ནས་flight North America ནས་Europe ལ་འགྲོ་བ་ཡིན་ན། It takes about 9 hours. ད་9 hour journey འདི་ལ་ཨ་ནི་དཀའ་ངལ་ག་རེ་འདུག་ཟེར་ལབ་པ་ཡིན་ན། གཟུགས་པོ་ཐང་ཆད། འདི་ཐང་ཆད་རྒྱུ་འདི། གཟུགས་པོ་ཐང་ཆད་རྒྱུ་འདི་ཨ་ནི་repair བྱེད་ཡ་ལ་བཟོ་བཅོས་རྒྱག་ཡ་འདི་ལ་ག་ལབ་ད་ཁོ་དྲག་ཡ་ལ་ཉི་མ་བཞི་ནས་ཉི་མ་ལྔ་འགོར་གི་འདུག་ད། འདི་ད་ལྟ་ཆུ་ཚོད་9གི་journey འདི་ག་ཅི་ལ། ད་འདི་ཚོ་research བྱེད་རྒྱུ་འདི་ཚོ་ཤེས་དགོས་ད་འདི་ཚོ། འདི་ག་འགོར་གི་རེད་བ། ད་ང་ཚོ་ཉི་མ་རྟག་པར་ཞིག་ཐང་ཆད་རྒྱུ་འདི་དཀའ་ངལ་མང་པོ་ཅིག་ག་ལ་ཐང་ཆད་དགོས་རེད། Physical, mentally, sensory, ད་you name it མང་པོ་ཆགས་འདུག་ད་འདི་ཧ་མ་གོ་ནས་ང་ཚོ་གི་ཨ་ནི་དབྱེ་བ་དཔྱད་མ་ཐུབ་དུས་སེམས་ཀྱི་ནང་ལོགས་བཅུན་མ་ཐུབ་པའི་མ་ཐུབ་དུས་ཨ་ནི་འདི་it leads to chronic. ཨ་ནི་འདི་ག་ལེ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 ་ཚབས་ཆེ་རུ་ཆགས་འགྲོ་གི་རེད། ཨ་ནི་ན་ཚ་ཚབས་ཆེ་ཅིག་ལ་ཆགས་འགྲོ་གི་རེད། འདི་སེམས་ཡིན་ན་སེམས་ཁམས་ཁོ་རང་ནང་ལ་དཀའ་ངལ་ཆེ་རྒྱུ་བྱས། ཡང་འདི་ལུས་ཀྱི་ནང་ལོགས་ཡིན་ན་ལུས་ཀྱི་ནང་ལོགས་ཁམས་གཤིས་འདི་ནང་ལ་high blood pressure, cardiovascular ད་གི་ག་ས་diabetic རིགས་འདི་བྱས། ཨ་ནི་ད་obesity རྒྱགས་པ་ཆགས་ཡ་ད་དེ་ཚོ་མང་པོ་ཅིག་lead ཆགས་འགྲོ་གི་རེད། ད་དེ་ཚོ་འདི་འདྲའི་བརྒྱུད་ནས་ཆགས་ཡོང་འདུག་ད་དེ་ཚོ་rhythm འདི་ཚོ་མགོ་ཚོས་པ་བྱེད་དགོས་འདུག་གཉིས་པ་དེ་རེད། ཨ་ནི་power nap ར། Power nap འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ར། ཁ་ཤས་ད་ཁ་ཤས་ལ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན་འདི་གི་ག་ལབ་ར་ད། དཔེ་མ་སྲིད་ཀྱི་power nap འདི་གི་physical, mental གཉིས་ཀ་ག་ལབ་ར་ད། འདི་ཆགས་ཡ་ལ་function ཡག་པོ་ཡང་བསྐྱར་ཡག་པོ་ཆགས་ཡ་ལ་ད་ང་ཚོས་ཀྱི་computer དུ་མ་སོང་ན་reset button རེད་དོ། འདི་ཚོ་reset button། ད་འདི་ག་ཚད་དགོས་འདུག་ལབ་ན། ད་མི་དགོས་མཁན་ཅིག་ལ་དཔེ་ཐང་ཞེ་པོ་ཆད་མཁན་ཅིག་ཡིན་པ་ཡིན་ན་ལས་ཀ་དངོས་གནས་shift དཔེ་hard and mentally, physically ད་ག་རེ་ཡིན་ན་challenge དཀའ་ངལ་ཡོད་བསྡད་པ་ཡོད་ན་སྐར་མ་10་nap བྱས་དེ་གལ་ཆེན་པོ་དཔེ་རེད་ཤག་འདི་གི་ཨ་ནི་reset བྱེད་འདུག་སྐར་མ་10། Maximum to half an hour ཆུ་ཚོད་ཕྱེད་ཀ་ནང་ལོགས་ལ། སྐར་མ་10་ད་གལ་ཆེན་པོ་དཔེ་རེད་ཤག་ད་main རེད་ཤག་རོ། སྐར་མ་10་ནས་སྐར་མ་ཕྱེད་ཀ་ཆུ་ཚོད་ཕྱེད་ཀ་བར་དུ་ལ་nap བྱེད་ཐུབ་པ་ཡིན་ན། གལ་སྲིད་དེ་འདྲ་ཡོད་པ་ཡིན་ན་གཟུགས་པོ་ནང་དགོས་ཡ་ནི་གལ་ཆེན་པོ་དཔེ་རེད་ཤག་ཞུ་ཡིན། འོ་དེ་འདྲ་ཞུ་ཡ་ཡིན། རྣམ་པ་ཚོ་ད་ད་རིང་ངས་ཀྱི་འདི་བཤད་བཞག་རྒྱུ་འདི་ཚོ་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་གི་tired རོ། tired དང་ཨ་ནི་sleep འདི་གཉིས་གཉིས་དབྱེ་བ་ཕྱེ་ཐུབ་ཡས་ཀྱི་རེ་བ་ཡོད། འདི་ནང་ནས་ད་ད་ལྟ་mental, spiritual, emotional, social, sensory, creative, physical འདི་ཁྱེད་རང་which ག་འདི་གི་སྡེ་ཚན་ནང་ལ་ཁྱེད་རང་གུ་ཡངས་དགོས་ཀྱི་འདུག་rest དགོས་ཀྱི་འདུག་རོ། འདི་ལ་ ཅིག་རེ་སི་ཊི་ལབ་ཀྱི་རེད་བ། ད་སོ་སོ་བར་གསེང་ག་རེ་དགོས་ཀྱི་འདུག་འདི་ལ་རེད་བ། ཨ་ནི་དབྱེ་བ་ཕྱེ་ཐུབ་པ་བྱེད། ཨ་ནི་ཁྱོད་རང་གི་སེམས་ཀྱི་གཟུགས་པོའི་གི་གཞི་དང་སེམས་འདི་རི་ཐམ། external internal rhythm ཚང་མ་ཏག་ཏག་ཅིག་བསྡད་ཀྱི་རེད་བ། ཏག་ཏག་ཁམས་བདེ་སོང་ན་ལུས་བདེ་སེམས་བདེ་ཚེ་རིང་ཚང་མ་ཆགས་ཀྱི་རེད་བ། ད་དཔེར་ན་ཨི་མོ་ཤི་ནལ་དང་ག་ལབ་རེད། ད་ཨི་མོ་ཤི་ནལ་དང་སོ་ཤལ་སྒང་ལ་ལབ་པ་ཡིན་ན་ག་འདྲས་ཅིག་སྒང་ལ་གོ་གི་རེད། རེད་བ། ད་ཨི་མོ་ཤི་ནལ་སོ་ཤལ་འདི་ག་འདྲས་ཅིག་སྒང་སླེབས་རེད་ལབ་ན། དཔེར་ན་བོ་སི་གཅིག་དང་ཀམ་པ་ནི་གཅིག་གི་བོ་སི་གཅིག་དང་ལས་བྱེད་གཅིག་བར་དུ་ལ་འགལ་ཟླ་བྱུང་རྒྱུ། དཀའ་ངལ་བྱུང་རྒྱུ་མང་པོ་ཅིག་ད་བར་དུ་ལབ་གླེང་ཡོང་རྒྱུ་ཆགས་ཀྱི་རེད་བ། འདི་ལ་དཀའ་ངལ་ག་རེ་ད། ཁོ་ལ་སི་ལིབ་དགོས་རེད་པས། འདི་འདྲ་ཅིག་དཀའ་ངལ་འཕྲད་དུས་སྒང་ལ་སི་ལིབ་དགོས་མ་རེད། ཁོ་ལ་ག་རེ་དགོས་རེད། ཨི་མོ་ཤི་ནལ་དང་སོ་ཤལ་གྱི་ཨ་ནི་རི་པེར་བྱེད་དགོས་རེད། ད་འདི་ལ་ག་འདྲ་བྱེད་གས། ཨ་ནི་སོ་སོ་སེམས་པ་འདི་ཀུན་སློང་འདི་གས་དང་པོ་ཉིད་ལ། Take a deep breath, close your eyes, think what happened. ཨ་ནི་ག་རེ་ག་རེ་བྱས་སོང་། འདི་བྱས་ནས་ང་ལ་ག་རེ་ཕན་ཐོགས་སོང་། འདི་བྱས་ནས་ང་ལ་ག་རེ་གནོད་སོང་། འདི་ད་དུང་མཐར་གཏུགས་ན་ག་རེ་རག་གི་རེད། འདི་འདྲའི་ཨེ་ན་ལའིཛ་བྱེད། རོ། ད་ང་རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་གི་ཡོད་པ། Analytical meditation. ཨེ་ན་ལའིཛ་བྱེད། སེམས་ཀྱི་ནང་ལོགས་ལ་འདི་བསམ་བློ་བཏང་བསམ་བློ་བཏང་ཨ་ནི་བཅོས་རེད། འདི་ག་ལབ་ཀྱི་རེད། རེ་སི་ཊི་རོ། ད་འདི་ང་ཚོ་ཨི་མོ་ཤི་ནལ་དང་སོ་ཤལ་འདི་ལ་རེ་སི་ཊི་བྱེད་སྟངས་འདི་འོ་འདི་འདྲ་ཆགས་བསྡད་ཡོད། ཨ་ནི་ལྷོད་ལྷོད་བྱས་ནས་ཨ་ནི་འདི་སྨེ་བ་བཟོས། ཆུང་ཆུང་འདི་ཆེ་རུ་བཟོས་ཡོད་མ་རེད། ཆུང་རུ་བཟོས། འོ་འདི་ཡིན། རྣམ་པ་ཚོ་ཨ་ནི་རྣམ་པ་ཚང་མ་ལོ། ད་རིང་འདི་ལ་ངེད་ཀྱིས་ད་ཁྱེད་རང་ཚོ་གི་འདི་ངེད་ཀྱིས་ལབ་བཞག་རྒྱུ་འདི་ཁྱེད་རང་ཚོ་གི་ཀླད་པ་གི་བེད་སྤྱོད་བཏང་བྱས་བེད་སྤྱོད་བཏང་ཡོད་པ་ཡིན་ན་ཁྱེད་ཚོ་ལོ་10་ཚེ་རིང་རུ་བསྡད་ཀྱི་རེད། ཨ་ནི་སེམས་པ་བདེ་རུ་འགྲོ་གི་རེད། ལུས་བདེ་རུ་འགྲོ་གི་རེད། སེམས་བདེ་རུ་འགྲོ་གི་རེད། ཚང་མ་བདེ་རུ་འགྲོ་གི་རེད་རོ། ཨ་ནི་རྣམ་པ་ཚོ་ཡང་ཡང་བསྐྱར་ངེད་ཀྱིས་ག་ལེ་ག་ལེ་ཡང་ཊོ་པིག་གཞན་པ་འདི་འདྲས་ཕན་ཡ་འདི་འདྲས་ཡོད་ན་རྣམ་པ་ཚོ་ལ་འབུལ་ལམ་ཞུ་གི་ཡིན། ཨ་ནི་མཛུབ་གུ་གི་སབ་སི་ཀ་རའིབ་འདི་མནན་རོགས་གནང་ཞུ་ཡ་ཡིན། ཨ་ནི་ལའིཀ་བྱེད་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད། གལ་སྲིད་འདི་ཕན་ཐོགས་ན། ཁྱེད་རང་ལ་ཕན་མ་ཐོགས་ན་མི་གཞན་པ་ཅིག་ལ་ཕན་ཐོགས་སྲིད་ཀྱི་རེད། འདི་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་འདི་ཁྱེད་རང་དངོས་གནས་མི་གཞན་པ་ཅིག་ལ་ཕན་ཐོགས་ན། ཁ་ཤས་དཀའ་ངལ་འདི་གི་ནང་ལ་ཐིམ་འགྲོ་མཁན་དེ་མ་ཐིམ་པ་བྱས་ཡར་སླེབས་བྱས་ཁོ་ཡང་མི་ཚེ་ནང་ལ་back to normal life ལ་སླེབས་ཡས་ཀྱི་ཨ་ནི་ངེད་ཀྱིས་འདི་བྱེད་ཀྱི་ཡོད། རེ་བ་བྱེད་ཀྱི་ཡོད་རོ། འོ་འདི་འདྲ་བྱེད་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚེ་རིང་ལོ་100།